ཁོ་ཚོ་ང་ད་ལྟ་ཀོ་ར་མང་ལ་བོད་པའི་ཚོང་ཁང་དང་འདྲ་ཡོད་ས་ཞིག་བ་འོ་ནས་མར་འགྲོ་བསྡད་འདུག་ཉོ་ཆ་རྒྱག་ག་སླེབས་པ་དེ་རིང་ཕྱི་ལོགས་ལ་ཕྱི་དྲོ་དགོང་དག་ཙམ་ལ་ཨ་ནི་ཕྱི་ལོགས་སླེབས། དེང་སང་གནམ་གཤིས་བསིལ་པོ་ཞེ་དྲག་འདུག་གོ་གནམ་གཤིས་ཚ་བོ་མི་འདུག་ནས་མར་ཆེ་ཀོ་ར་མང་ལ་གི་ག་རེ་བོད་པའི་མགྲོན་ཁང་ཡོད་རེད་པ། ཧོ་ཊེལ་ཊི་བེཊ་དང་ཡོད་ས་དེ་དེ་བ་སླེབས་ད། ས་ཆ་དེ་འཁྲུག་ཤོས་རེད་ནམ་རྒྱུན། ནས་མར་ཏིས་གོམ་པ་རྒྱབ་ནས་ངས་རྣམ་པ་ཚོར་ཅིག་སྟོན་གྱིན་འདུག་གཟིགས་དང་། ད་རྦད་དེ་རྒྱ་གར་ལུང་པ་མི་དང་སྦག་སྦག་པའི་ཁ་འདིར་ད། ནས་པ་ཟ་ཁང་འདིར་བཞག་ཟ་ཁང་བྱས། ཨ་ནི་མི་དེ་ཚོ་ཏུ་ཏུ་དམར་པོ་གོན་མཁན་ཚོ་ཁ་ལག་སྐྱེལ་མཁན། ཨོན་ལའིན་ཁ་ལག་མངགས་རེད་པ། འོ་དེ་སྐྱེལ་མཁན་རེད་ཤག་ད་ང་ནས་ཕར་འགྲོ་བསྡད་འདུག་ཁོ་ཚོ་ཁ་ལག་ལ་སྐྱེལ་གར་འགྲོ་དུས་སྒུག་བསྡད་འདུག་ཁ་ལག་རག་པ་ད་སྐྱེལ་གར་འགྲོ་ཞིག་ཨ་ནི་ཕ་གིའི་བོད་པའི་ཟ་ཁང་ཞིག་བོད་པའི་ཟ་ཁང་པིས་ལབ་དེ་རེད། དེ་བོད་པའི་ཟ་ཁང་འདུག Tibetan and Chinese food། བོད་པའི་ཟ་ཁང་རེད་ཤག་ཨ་ནི་དེ་ཁ་པར་གྱི་པགས་པ་བཙོང་མཁན་རྒྱ་གར། དེ་ག་རེ་འདུག་ཨོ། འདི་བོད་པའི་ཧོ་ཊེལ་ཊི་བེཊ་ལབ་འདུག་བོད་པའི་ཟ་ཁང་དང་ཚོང་ཁང་སྒོ་ཕྱེ་ན་ཅིག་ལྟ་ཆོག་ར། དེ་བོད་པའི་ཚོང་ཁང་། བོད་པའི་ཚོང་ཁང་ཡོད་ན་མེད་ན་ཅིག་འདུག་ད་དེ་བོད་པའི་ཚོང་ཁང་ཅིག་སྒོ་ཕྱེ་ཞིག་དེ་རིང་ཁ་སང་ལྟ་ཆོག་ང་ཚོའི་བོད་པའི་ཚོང་ཁང་འདུག་ངས་ཅིག་ཉོ་ཆ་ཞིག་རྒྱག་ལེ་དེ་རིང་། ཏུ་ཏུང་ཆེ་ཌྲེ་སི་དུག་ལོག་ཨ་ལེ། འདི་ཅིག་ལྟའོ་ར། འོ་ད་ཅི། གཞན་པ། དེ་རིང་ང་རང་ཚོ་བོད་ཀྱི་ཁྲོམ་ར་ཨ་ནི་ཚོང་ཁང་ལ་སླེབས་འདུག Tibetan Mall, Tibet Mall། འདི་ལ་ང་ཚོ་བོད་པ་དེ་བ་ལ་བཞུགས་མཁན་བོད་པ་འདྲ་གི་ཚོང་ཁང་མང་པོ་ཡོད་རེད། ཚོང་ཁང་འདི་ནང་སླེབས་ཡིན། དེ་རིང་Black and White དཀར་པོ་དང་ནག་པོའི་ཚོང་ཁང་ནང་ལ། འདི་ཡིན་པ་ཡིན་ན་བུ་མོའི་དུག་ལོག་དང་འདྲ་བཙོང་ས་རེད་ཤག་དེ་གལ་སྲིད་ཁྱེད་རང་རྣམ་པ་ཕེབས་པ་ཡིན་ན་དེ་ཚོང་ཁང་འདི་ནང་ཕེབས་དང་ཡག་པོ་ཞིག་འདུག་ཚོང་ཁང་ཨང་གྲངས་དང་པོ་རེད་ཤག་ཨ་ཅག་ལགས་ཁོ་རང་རེད། སྦྱིན་བདག་ལགས། སྦྱིན་བདག་ལགས་བཀྲ་ཤིས་བདེ་ལེགས། ཚོང་ཨོ་སི་ཏུལ། ཨ་ལེ། ཚོང་ཉི་མ་ག་ཚོད་འགྲོ་རེད་སྒོ་ཕྱེ་ནས། ཉི་མ་གསུམ་བཞི། ཨ་ལེ་ལགས་སོ་ལགས་སོ། དེ་རིང་ངས་ཨ་ཅག་ལགས་ཚོང་ཁང་ནས་ཅ་ལག་ཁ་ཤས་ཤིག་ཉོས་ཡིན་འདུག་ཨ་ཅག་ལགས་ཚོང་ཡག་པོ་ཡོང་ཤོག་གལ་སྲིད་ཁྱེད་རང་རྣམ་པ་ཕེབས་པ་ཡིན་ན་འདི་ནང་ལོགས་ལ་བུ་མོའི་ཅ་ལག་དང་འདྲ་མང་པོ་བཞག་འདུག་བུ་མོ་ལ་དགོས་མཁོ་ཡོད་རྒྱུ་ཅ་ལག་འདྲ། སྐྱབས་མགོན་རིན་པོ་ཆེ་སྐུ་པར་བྱས། འདི་དུག་ལོག་འདྲ་མི་འདྲ་འདུག་དེ་རིང་དུས་ཚོད་བཞག་མི་འདུག་འོ་འདི་ཨ་ནི་མགྱོགས་མགྱོགས་ཉོ་ཆ་ཆུང་ཆུང་ཞིག་བརྒྱབ། རྗེས་ལ་ཡང་བསྐྱར་སླེབས་འདུག་གལ་སྲིད་ཁྱེད་རང་དགོས་གནང་བ་ཡིན་ན། ཕྱི་ལོགས་ལ་འདི་རེད་ཤག་དེ། ཕྱི་ལོགས་འཛུལ་དུས། འོན་ཆུ་དེ་ཚོ་ཉོས་པ་ཡིན་ངས། སྣང་བ་འགྲོ་སོང་། གོས་ཐུང་འདུག་ཁོ་ན་རྣམ་པ་ལ། གོས་ཐུང་འདྲ་སེར་པོ་འདྲ། འོ་ཁོ་རང་ལ་ཨ་ཅག་ལགས་ཁོ་རང་ལ་ཚོང་ཁང་ན། མགོ་སྟེང་གི་ཏོག་ཏོག་ཏུ་ཏོ་འོད་ཆེམ་ཆེམ། ནུ་ཤུབས། རང་ཚོང་ཁང་ནང་གཙང་མ་གནང་གི་འདུག་འབུ་སྨན་དང་ཚང་མ་གྱོན་གྱི་འདུག་ལག་པ་ལ་གཏོར་ཡ་དེ་འདུག་ལོས། འོང་ཐུགས་རྗེ་ཆེ། ཨོ་ཞུ་ཨ་འོ་ཅི་ལ། ཨོ་བཀྲ་ཤིས་བདེ་ལེགས། ཅེས་ཅེས་བཱའི་བཱའི། ཉོ་ཆ་བརྒྱབ་ཚར་ཡིན། ཨ་ནི་ལོག་འགྲོ་ཡིན་འདུག་རྣམ་པ་ཚོ་ཨ་ནི་དེ་རིང་ངས་ཡང་ཉོ་ཆ་ཁ་ཤས་བརྒྱབ་ཡིན་འདུག་བོད་ཀྱི་ཁྲོམ་ར་ནས་ཊི་བེཊ་མོལ། ཨ་ནི་འོ་དེའི་ཚོང་ཁང་དང་པོ་དེ་ནས་ངས་ཉོ་ཆ་ཁ་ཤས་བརྒྱབ་ཡིན། ཚོང་ཁང་དེ་མིང་ལ་ཨ་ནི་Black and White། དཀར་པོ་དང་ནག་པོ་ལབ་འདུག་གོ། ཚོང་ཁང་གི་མིང་ལ། ཨ་ནི་བྱས་ཙང་ངས་ག་རེ་ཉོས་ཡོད་མེད་དེ་ངས་རྣམ་པ་ཚོ་ལ་ཁྱུག་ཙམ་ཅིག་སྟོན་ཡ་ཡིན། ངས་དེ་རིང་འོག་འཇུག་ཅིག་ཉོས་འདུག་ད་ག་སེ། འོག་འཇུག་དེ་འདྲ་རེད་ཤག་རྣམ་པ་ཚོ། དེ་ནས་ཡང་འོག་འཇུག་ཆུང་ཆུང་ཞིག་ཉོས་ཡིན། འོག་འཇུག་གསུམ་པ་དེ་དེ་ཉོས་པ་ཡིན་འདུག་སྟེ། དེ་ནས་གོས་ཐུང་ཞིག་ཉོས་ཡིན། ད་ག་སེ་ཡར་མར་འགྲོ་དུས་ཙམ་པས་དེ་རིང་ཁ་སང་གནམ་གཤིས་ཚ་པོ་བྱས་རྒྱ་གར་ལྷོ་ཕྱོགས་དེ་བ་ཡིན་པ་ཡིན་ན་ཨ་ནི་ཇིན་གོས་ཐུང་དེ་གོན་ན་ཚ་བ་ཞེ་པོ་ཅིག་འདུག་ཨ་ནི་བྱས་ཙང་གོས་ཐུང་འདྲ་སྲབ་པོ་ཞིག་ཉོས་ཡིན། ད་དེ་རྒྱུ་ཆ་དེ་འདྲ་ཞིག་རེད་ཤག་ད་གོང་ལ་པགས་པའི་འདྲ་ཞིག་འགྱུར་བ། ཨ་ནི་བྱས་ཙང་དུག་ལོག་དེ་ཁོང་ཚོའི་ཚོང་ཁང་ནང་ལ་དུག་ལོག་ཐུང་ཐུང་འདྲ་མང་པོ་འདུག་ཨ་ཅག་ལགས་དེ་མིག་སྟོན་ན་སུ་ཡིན་ནའི་ངས་ཉོས་མེད། ང་སྤྱིར་བཏང་ད་དུག་ལོག་ཆུང་ཆུང་དང་སྙིང་རྗེ་མོ་འདྲ་དགའ་པོ་ཡོད་ནའི་ལས་ད་རྒྱ་གར་བསྡད་དུས་ཙམ་པས་དུག་ལོག་ཆུང་ཆུང་འདྲ་གོན་འགྲོ་བ་ཡིན་ན་རྒྱ་གར་ཚོ་ཞེད་སྣང་ཚ་པོ་ཞིག་ལྟ་གི་འདུག་འདི་ག་ལ་རྒྱ་གར་དེ་ཚོ་ནང་ཡིན་པ་ཡིན་ན་རྒྱ་གར་གྱི་སྤྱི་ཚོགས་ནང་ཡིན་པ་ཡིན་ན་ཁོང་ཚོ་འདི་འདུག་ཧ་ས། བུ་མོ་མང་ཆེ་ཤ་ནག་པོ་རེད་བ། ཨ་ནི་ཤ་དཀར་པོ་འདྲ་དུག་ལོག་ཐུང་ཐུང་གོན་འགྲོ་ན་ཞེད་སྣང་ཚ་པོ་དེ། ཨ་ནི་རྒྱ་གར་ལ་འདི་མང་པོ་འདུག་ག་རེ། བཙན་གཡེམ་བཏང་ཡ་རེབ་ཀེ་སི་ལབ་པ་བཙན་གཡེམ་བཏང་ཡ་མང་པོ་ཞེ་དྲག་འདུག་ཨ་ནི་བྱས་ཙང་ང་དུག་ལོག་ཐུང་ཐུང་གོན་འགྲོ་ཡ་ཞེ་པོ་ཅིག་ཞེད་ཀྱི་ཡོད། ཨ་ནི་ངས་ནམ་རྒྱུན་གྱི་འཚོ་བ་ནང་དུག་ལོག་ཐུང་ཐུང་ཅིག་གོན་གྱི་མེད། ཨ་ནི་བྱས་ཙང་ཨ་ནི་གོས་ཐུང་རང་གོན་བསྡད་ཡོད་འདུག་གོས་ཐུང་། ཨ་ནི་ཌི་རེ་སི་ལབ་པ་ཨ་ནི་ཌི་རེ་སི་ནམ་རྒྱུན་གོན་པ་ཡིན་ནའི་ལས་བར་ལ་ཨ་ནི་སི་ཊོ་ཀིང་སི་ཊོ་ཀིང་ལབ་ན་ད་བོད་ཡིག་ནང་ཧ་གོ་མ་སོང་། སི་ཊོ་ཀིང་ཡང་མིན་ན་བར་ལ་ལེ་གིང་ལབ་པ་ལེ་གིང་འདི་གོན་འགྲོ་གི་ཡོད། ཨ་ནི་བྱས་ཙང་རྒྱ་གར་ནང་ཡོད་པའི་ང་ཚོའི་བོད་རིགས་ཀྱི་བོད་རིགས་གཞོན་སྐྱེས་བུད་མེད་དེ་ཚོ་ཡོད་རེད་པ། བུ་མོ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཕྱི་ལོགས་ཐད་དུ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་། ཨ་ནི་ང་ཚོ་དམིགས་བསལ་གྱི་ཨ་ནི་སོ་སོ་བུ་མོ་ཡིན་དུས་ཙམ་པས་ཨ་ནི་རྒྱ་གར་དེ་ཚོ་ཡིན་པ་ཡིན་ན་ཞེད་སྣང་ཚ་པོ་འདུག་ཨ་ནི་ག་རེ་བྱུང་ག་རེ་བྱུང་ཧ་གོ་མ་རེད་པ། ཁོ་རང་ཚོ་རྒྱ་གར་བུ་མོ་དེ་ཚོ་ལས་འདྲ་མི་འདྲ་བྱེད་འདུག་བཙན་གཡེམ་བཏང་འདྲ་བྱས། ང་ཚོ་ད་སྒྲུང་མང་པོ་བཞག་འདུག་བ། བྱས་ཙང་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་འོང་འདི་ང་གོན་གྱི་མེད། ཨ་ནི་ཁོ་རང་གི་ཚོང་ཁང་ནང་ལ་འདྲ་སྙིང་རྗེ་མོ་འདྲ་མང་པོ་བཞག་འདུག་ཡིན་ནའི་ལས་ངས་དེ་རིང་ད་ཅ་ལག་ཁ་ཤས་ཤིག་ཉོས་པ་ཡིན། མང་པོ་ཉོས་མེད། ང་དུག་ལོག་མང་པོ་ཡོད་པ་འོང་བྱས་ནས་དུག་ལོག་ཞེ་དྲག་ཞེ་དྲག་ཉོ་ཡས་ཀྱི་མཚམས་བཞག་ཡིན། དེ་རིང་ཁ་སང་ཡིན་པ་ཡིན་ན། འོང་འདུག་བྱས་རྣམ་པ་ཚོ་ཨ་ནི་རྒྱ་གར་ནང་ཡོད་རྒྱུ་བུ་མོ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་། ཨ་ཅག་ལགས་དེ་20%གོང་བཅག་ཌི་སི་ཀའུན་ཊི་ལབ་ར། དེ་མིན་ན་གོང་ཁེ་པོ་རེད་ཤག་སྒོར་མོ་780རེད་ཤག 780། ཨ་ནི་ཨ་ཅག་ལགས་དེས་ང་ལ་བུ་མོ་རང་ཁ་རས་བརྒྱབ་ཕྱི་ལོགས་ལ་དེ་རིང་ཁ་སང་ཞེད་སྣང་ཚ་པོ་འདུག་ག་གསུངས་འདུག་ཨ་འདྲ་བྱས་ཨ་ནི་སེམས་གསོ་བྱས། ཨ་ཅག་ལགས་དེ་ཡག་པོ་ཞིག་འདུག་ནས་སེམས་པ་དགའ་ལྷང་ལྷང་རེ་བྱས་སོང་། མི་འདྲ་གི་སོ་སོ་སྐད་ཆ་འདྲ་བཤད་དུས་ཙམ་ནས་མི་ངོ་ཤེས་ཀྱི་ཡོད་མ་རེད་པ། སྤྱིར་བཏང་ན་ང་རང་ཡིན་པ་ཡིན་ན་ནམ་རྒྱུན་འཚོ་བ་ནང་ལ་མི་སུ་ཐུག་ནའི་ལས་ཡ་བཀྲ་ཤིས་བདེ་ལེགས་ལབ་ནི་སྐད་བཤད་འདི་བྱེད་ཀྱི་ཡོད། ད་བོད་པ་ཡིན་ན་རེད་ད། འོང་འདྲ་བྱས་ཁ་སང་པོར་བྱོས་པ་ཨ་ནི་འོང་དེ་འདྲ་རེད་ཤག་རྣམ་པ་ཚོ། ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་མཚམས་བཞག་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་། ཨ་ནི་རྣམ་པ་ཚོ་ངས་སྙིང་རྗེ་མོ་ཞིག་སྟོན་དེ་པར་ང་དེ་རིང་ཡིག་ཆ་ཁ་ཤས་ཅིག་ཡ་གློག་ཀླད་ནང་བླུག་ཡ་ཡོད་པ་འོང་དུས་དུས་འདི་ཐོན་སོང་སྟེ། རྣམ་པ་ཚོ་གཟིགས་དང་། ང་སྔོན་མ་འཛིན་གྲྭ་10པ་གོ་དུས་རེད། སུ་ཇཱ་སློབ་གྲྭ་ཡོད་དུས་ཙམ་པས། འཛིན་གྲྭ་10པ་ཡིག་ཚད་མ་བཏང་གོང་ལ་ང་ཚོ་པར་སྤྲད་འོ་དོ། པར་འདི་འདི་ག་བྱ་འོ་དོ། ང་ཚོ་ཡིག་ཚད་བཏང་དུས་ཙམ་པས་ཅིག་འདུག་ག་རེ། ཡིག་ཚད་བཏང་དུས་ཡར་མར་འཛུལ་ཡས་ཀྱི་པཱ་སི་དེ་ཡིན་བསམ་སོང་། ཨེན་ཊྲེན་སི་ག་རེ། ཨེན་ཊྲེན་སི་ག་རེ། ནང་ལོགས་འཛུལ་ཡས་པཱ་སི་ཤོག་གུ་བྱུས་པ་འོང་དེ། འདི་ནང་ལོགས་ལ་བྱ་ཡ་ཆེད་དུ་ནི་ང་ཚོ་སྔོན་མ་སུ་ཇཱ་སློབ་གྲྭ་ཡོད་དུས་ཙམ་པས་ཕྱི་ལོགས་ལ་ཡོད་གོ་པལ་ལ་ཡོད་རེད། གོ་པལ་ལ་རྒྱ་གར་ཡོད་ར། འོང་དེ་པར་རྒྱག་མཁན་རེད་གོ། འོང་དེ་ན་པར་ཞིག་རྒྱག་ཚར་རེད། དེ་དུས་རྒྱབ་སྐྱོར་རེད་ཤག་དེ་གཟིགས་དང་། སྙིང་རྗེ་སྙོབ་ཏོག་རེ་ཆགས་ཤག་ད་དེ་ཡག་པོ་ཞིག་ཉར་ཡིན་ད། ཨ་ནི་དེ་ཁོང་ཚོ་གཟིགས་དང་། དེ་ཡིན་པ་ཡིན་ན་ང་ཀོ་ལེཇ་མཐོ་སློབ་སླེབས་ཚར་སྐུ་དུས་ཡིན་ས་རེད། ཉི་མ་ལོ་ན་ཆུང་བའི་སྐབས་སུ། ཞལ་རས་དཀར་གསལ་ཟླ་བ་སྐབས་སུ་ད་ཡིན་ན་མོར་ཏོ་སྙེ་མོ་ཀོ་ཀོ་ཆགས་ཚར་ཤག་འོང་རྒྱ་རེད་ཤག་དེ་ང་ཆུང་ཆུང་ཡོད་རེད། ཉི་མ་ནས་ཉི་མ་ནས་ན་ཤི་ད་འདི་སྔོ་ཆགས་ཚར་རེད་ས་ཆི་ད་ཤོབ་ལ་འདུག་ཨ་ནི་དེ་རིང་པར་འདི་གཉིས་མཐོང་སོང་། ངས་རྣམ་པ་ཚོ་ལ་ད་ལ་གཉིས་འཕྲོ་སོང་ད། ཨ་ནི་རྣམ་པ་ཚོས་ཨ་ནི་གུས་མོ་ངའི་བརྙན་ཐུང་ལ་ཨ་ནི་གསན་གཟིགས་གནང་བ་དང་རྒྱབ་སྐྱོར་གནང་བ་ལ་ཨ་ནི་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གལ་སྲིད་ཁྱེད་རང་རྣམ་པ་ཚོས་ཨ་ནི་བརྙན་ཐུང་གཟིགས་མེད་པ་ཡིན་ན་ང་རང་གི་བརྙན་ཐུང་འདི་བླུགས་པ་ཡིན་ནའི་ལ་ཆོག་ཡོད་མ་རེད་པ། བྱས་ཙང་ཁྱེད་རང་རྣམ་པ་ཚོས་གཟིགས་ཙང་ཨ་ནི་སྤྱིར་བཏང་ད་ངའི་ངོ་དེབ་ནང་ལ་ལྟ་མཁན་40་འདུག་བ་མིན། ཕལ་ཆེར་28K་2000་2་འགྲོ་20000། མང་པོ་ཞིག་འདུག་ག་ནམ་ད་ཡིན་ནའི་ལས་ཡུ་ཊུབ་ནང་ལ་ཞེ་དྲག་མི་འདུག་ཡིན་ནའི་ལས་ང་སེམས་ཤུགས་ཆག་མི་འདུག་མུ་མཐུད་ནས་བརྙན་ཐུང་བཟོས། ཨ་ནི་ང་རང་གི་འཚོ་བའི་ཟུར་གཅིག་ཁྱེད་རང་རྣམ་པ་ཚོར་སྟོན་ཡ་བྱས། དེ་ནང་བཞིན་ང་རང་ཚོའི་ཨ་ནི་བོད་མི་རིགས་དང་འབྲེལ་བའི་རིག་གཞུང་དང་སྐད་ཡིག་སྐོར་ལ་བརྙན་ཐུང་ཏིས་ཏིས་བཟོས་བྱས་ནས་དགའ་དགའ་སྤྲོ་སྤྲོའི་ངང་དུས་ཚོད་འདི་རྫོགས་པ་ཡིན་ན་སྐྱིད་པོ་ཞེ་དྲག་འདུག་ཨ། བྱས་ཙང་འོང་རྒྱ་རེད་ཤག་རྣམ་པ་ཚོ་ཨ་ནི་ཞུ་བདེ་ཅང་གོ་ཨ་ནི་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན་ད།